བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ཟླ་བ་7པའི་ཚེས་པ་4དང་ཕྱི་ལོ་2014ལོའི་ཟླ་བ་8པའི་ཚེས་29། གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། འཇར་མ་ནིར་འཚོགས་པའི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་བོད་རྒྱའི་ལྷན་ཚོགས་ཐོག་ཚོགས་བཅར་བ་ཚོས་དབུ་མའི་ལམ་གྱི་སྲིད་བྱུས་ལ་བསྔགས་བརྗོད་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གིས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་གིས་དབུས་ཚོགས་མི་རྣམ་པ་དང་མཇལ་འཕྲད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་སྦིར་གཞིས་ཆགས་ཉེ་འཁྲིས་སུ་ཇཱ་བོད་ཁྱིམ་སློབ་གྲྭར་སིལ་སྤོལ་རྩེད་འགྲན་གྱི་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག་དེ་བཞིན་གཟའ་འཁོར་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་འབུལ་ཞུ་རྒྱུ་དང་བཅས། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། འཇར་མ་ནིར་འཚོགས་པའི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་བོད་རྒྱའི་ལྷན་ཚོགས་ཐོག་དབུ་མའི་ལམ་གྱི་སྲིད་བྱུས་ལ་བསྔགས་བརྗོད་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བཏོན་ཡོད་པ་རེད་འདུག་རྒྱ་རིགས་ཚོགས་མི་ཚོའི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱ་བོད་གཉིས་ཕན་གྱི་སྲིད་བྱུས་ཤིག་ཡིན་པའི་ཡིད་ཆེས་དང་། གང་ཐུབ་ཀྱིས་རྒྱ་རིགས་མི་མང་ཚོའི་རྒྱུད་ལ་གོ་རྟོགས་རྒྱ་ཆེ་སྤེལ་དགོས་པའི་བསམ་ཚུལ་བྱུང་འདུག་བོད་རྒྱའི་ལྷན་ཚོགས་འདི་ཕྱི་ཚེས་27ཉིན་འཇར་མ་ནིའི་གྲོང་ཁྱེར་ཧེམ་བྷག་ནང་ཚོགས་ཡོད་པ་རེད། ཚོགས་འདུའི་བརྗོད་གཞིར་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་ཡིན་པ་རེད་འདུག་ཁ་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེར་མཛད་འཕྲིན་ཁག་གྲུབ་རྗེས་རྒྱ་གར་ལ་ཆིབས་ཞལ་མ་བསྒྱུར་གོང་ཚོགས་འདུར་མཉམ་ཞུགས་གནང་མཁན་ཡོངས་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། ད་ང་ད་རེས་རྒྱ་རིགས་གྲོགས་པོ་ཚོ་ཡུལ་ཁག་ཁ་ཤས་ནས་ད་ཡོང་བསྡད་པ་དེ་ཚོ་ཐུགས་རྗེ་ཆེ་ཞེ་དྲག་དགའ་པོ་བྱུང་། ཀྱང་ཚང་མ་ལ་འཚམས་འདྲི་ཡོད། ད་ཐད་ངན་མེད་ངན་གནས་ཚུལ་མ་བྱུང་གོང་ནས་ངས་རྟག་པར་རེ་ཞིག་བོད་པ་ས་གནས་འདྲ་མི་འདྲ་ཡོད་པ་ཚོ་ལ་ཡ་རྒྱ་རིགས་གྲོགས་པོ་ཡིན་གཅིག་མིན་གཅིག་བཟོ་བ་རེད། རྒྱ་རིགས་ཚོ་ཐུག་པ་རེད། འགྲེལ་བཤད་རྒྱག་ས་གལ་ཆེན་པོ་རེད། ད་དངོས་ཡོད་གནས་ཚུལ་ཤེས་པ་བཟོ་ཡ་དཔེ་གལ་ཆེན་པོ་རེད་ཟེར་འདུག་བཤད་ཀྱི་ཡོད། སྤྱི་ལོ་1974ལོ་ལ་ང་ཚོ་རྡ་རམ་ས་ལ་འགན་ཡོད་མཁན་ཚོ་ང་ཚོ་ཚོགས་འདུ་བྱས་བྱས། ད་ང་ཚོ་རྒྱ་ནག་གཞུང་ལ་ད་ང་ཚོ་བཀའ་མོལ་ཞུ་ཡ་དེ་ད་དེའི་ལམ་དེ་ད་ཡག་ཤོས་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་ནས་རྩོད་ནས་དགོས་ཡོད་མ་རེད། ང་ཚོ་འདུག་བྱས་ནས་ད་ད་ལྟ་རང་སྐྱོང་རྩ་ཁྲིམས་ནང་ལ་ཡོད་བསྡད་པའི་ད་ཐོབ་ཐང་ཆ་ཚང་ཞིག་ཡོང་ཐུབ་ཡ་ཅིག་འོ་ད་འདི་ཡང་དུ་འདོན་ན་འདུག་བྱས་ནས་ཐག་གཅོད་བྱས་རེད། ས་དེ་འདྲ་ཡིན་དུས་རྒྱ་རིགས་གྲོགས་པོ་ག་ཚད་ཐུབ་ཐུབ་ད་ཐུབ་ཡག་རེད། ང་ཚོ་འབད་བརྩོན་བྱེད་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་མཆོག་དེ་བཞིན་ཡོ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་བཅས་ཀྱང་ཚོགས་ཞུགས་གནང་འདུག་ཚོགས་འདུའི་ཐོག་སྲིད་སྐྱོང་མཆོག་གི་གསུང་བཤད་ཀྱི་ནང་དོན་སྐོར་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་ཀྱིས་གསུངས་དོན། འོ་ན་སྲིད་སྐྱོང་གི་བཀའ་སློབ་འདི་ད་འདི་ག་རེ་ཟེར་དོན་ཚན་འདི་ག་རེ་ཟེར་ལྔ་ཅིག་ཐོག་ནས་དཔེར་ན་ཆ་བཞག་ན་ད་དེ་འདྲ་ཡིད་ཆེས་མེད་པ་དེ་རྒྱ་ནག་དང་རྒྱ་ནག་གཞུང་དང་ད་ག་རེ་ཟེར་རྒྱ་ནག་གི་ད་ལྟ་གི་དབང་འཛིན་པ་དང་ད་ང་ཚོ་ཕན་ཚུན་ཅིག་གྲོས་མོལ་བྱེད་ཡ་དེ་ཐོག་ནས་ན་ཡིད་ཆེས་མེད་པ་དེ་ཡིད་ཆེས་ཡོད་པ་བཟོ་དགོས་ཀྱི་རེད། དེ་ནང་གི་དཔེར་ན་ཆ་བཞག་ན་ད་ཅིག་ཕན་ཚུན་གྱི་ག་རེ་ཟེར་ན། དེ་སྔ་གི་ནོར་འཁྲུལ་དཔེར་ན་ཆ་བཞག་ན་ནོར་འཁྲུལ་ཡིན་ན་ནོར་འཁྲུལ་ཐོག་ནས་ནི་ཡོ་བསྲང་བྱེད་དགོས་ཡ་དང་། དེ་གཙོ་ཆེ་ཤོས་དེ་ད་ག་རེ་ཟེར་ན་འགྲེལ་བཤད་ག་རེ་རྒྱབ་དགོས་རེད་ཟེར་ན་དབུ་མའི་ལམ་གྱི་ཐོག་ནས་ད་ཅིག་རྒྱ་ནག་དང་ཕན་ཚུན་འབྲེལ་བ་བྱས་ནས་ང་ཚོ་ག་རེ་ཟེར་ན་འབྲེལ་བ་དེ་ཤུགས་ཆེན་པོ་བཏང་ནས་ད་དམངས་ཁྲོད་ཐོག་ནས་འབྲེལ་བ་དེ་ཤུགས་ཆེན་པོ་བཏང་ནས་ཕན་ཚུན་དོགས་པ་སེལ་ཡ། དོགས་པ་དེ་དོགས་པ་ནང་དུ་ཤུགས་ཆེན་པོ་ཡོད་ཡ་དེ་ཡག་པོ་མེད་པ་ཅིག་ད་ང་ཚོ་མཐོང་གི་འདུག་ད་དེ་དོགས་པ་སེལ་ཡ་ལ་ངེས་པར་དུ་མི་དམངས་མང་ཁྲོད་ནང་ལ་འབྲེལ་བ་བྱེད་དགོས་དེ་གལ་ཆེན་པོ་ཡིན་པ། དེ་མང་ཆེ་ཤོས་དེ་ག་རེ་རེད་ཟེར་ན་ད་གཙོ་བོ་ཆེ་ཤོས་དེ་གོ་རིམ་ཐོག་ནས་ཡིན་ན་ཅིག་ལོ་རྒྱུས་ཐོག་ནས་གནས་སྟངས་དང་ཅིག་མིག་གི་མཐོང་ཚུལ་ཐོག་ནས་ཡིན་ན་ཅིག་ད་རྒྱ་ནག་གི་གནས་སྟངས་དང་ཅིག་བོད་ཀྱི་གནས་སྟངས་ཡིན་ན་རེད། རྒྱལ་སྤྱིའི་གནས་སྟངས་ཡིན་ན་རེད། ཚང་མ་ལ་ཐོག་ལ་ཡིན་ན་ད་ཅིག་གཞིར་བཟུང་ནས་དེ་འགྲེལ་བཤད་རེ་རྒྱག་དགོས་རེད་བ། འདི་ནས་བློ་བཟང་ཉི་མ་ལགས་ལ་ཚོགས་འདུའི་སྐབས་རྒྱ་རིགས་ཚོགས་བཅར་བའི་དགོངས་ཚུལ་དང་ཚོགས་འདུའི་མཐའ་མའི་མཇུག་འབྲས་སྐོར་ལ་བཅར་འདྲི་བྱས་པར་ཁོང་གིས་འདི་ལྟར་གསུང་གི་འདུག་ད་བསམ་ཚུལ་དེ་ག་རེ་རེད་ཟེར་ན་བསམ་ཚུལ་དེ་འདི་རེད། ད་ལྟ་བར་དུ་ང་ཚོ་ག་རེ་རེད་ཟེར་ན་ཅིག་བོད་རྒྱ་གི་གནས་སྟངས་དེ་བོད་ཀྱི་དོན་དག་ཡིན་པའི་བཟོ་ལྟ་འདྲ་དེ་འགྲིག་གི་མི་འདུག་ཟེར་སོང་། ད་རྒྱ་རིགས་ཀྱི་མཁས་པ་དང་རྒྱ་རིགས་ཞིབ་འཇུག་པ་དེ་ཚོ་ད་ལྟ་བར་དུ་ང་ཚོ་ཅིག་བོད་ཀྱི་དོན་དག་དེ་བོད་གཅིག་པོ་གི་དོན་དག་ཡིན་པའི་བཟོ་ལྟ་འདྲ་ཅིག་རྒྱ་ནག་གི་མི་མང་དང་རྒྱ་ནག་གི་གཞུང་ཡིན་ན་རེད། རྒྱ་ནག་གི་མཁས་དབང་ཡིན་ན་རེད། དེ་ཚོ་ཞིབ་འཇུག་པ་ཡིན་ན་རེད། ད་ག་འདྲ་རྒྱ་ནག་ལས་རིགས་ཀྱི་ད་སྣ་མིན་སྣ་ཚོགས་ཀྱི་རྒྱ་མི་ཚོ་ལ་ཧ་ལམ་ང་ཚོ་དེ་སོ་སོ་ལ་དོན་དག་གལ་མེད་པ་བཟོ་ལྟ་འདྲ་དེ་འགྲིག་གི་མི་འདུག་བོད་དོན་དག་དེ་རྒྱ་ནག་གི་མ་འོངས་ཀྱི་མདུན་ལམ་ལ་ད་འགག་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། མ་འོངས་པའི་གི་རྒྱ་ནག་དེ་གི་མདུན་ལམ་ཡང་ཆགས་མདུན་ལམ་གྱི་ཆེད་དུ་ བསམ་བློ་བཏང་པ་ཡིན་ན་བོད་ཀྱི་དོན་དག་དེ་ཐག་གཅོད་བྱེད་དགོས་པ་གལ་ཆེན་པོ་རེད། དེ་ཅིག་སྲོག་གི་ཅིག་རྒྱ་ནག་དེ་ཆག་འཇིག་ཆག་དང་འཇིག་གི་གནས་ཚུལ་ལ་ཐུག་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་དེ་མ་འོངས་པ་ལ་ཡིན་ན་བོད་ཀྱི་དོན་དག་དེ་རྒྱ་ནག་གི་ད་ག་རེ་ཟེར། རྒྱ་མི་མི་མང་གི་ད་ལས་རིགས་ཁག་སུ་འདྲ་ཅིག་ཡིན་ན་ཚང་མ་ལ་འབྲེལ་བ་ཡོད་པ་ཅིག་གནས་ཚུལ་ཡིན་པ་ཅིག་ད་རེས་དམིགས་བསལ་ཅིག་གསུངས་སོང་། དེ་གསུངས་པ་མ་ཚད་རེད། ད་ངེས་པར་དུ་དེ་ག་རེ་ཟེར། དབུ་མའི་ལམ་ཐོག་ནས་དེ་ཐག་གཅོད་ཡོང་ཡ་དེ་ཐབས་ལམ་ཡག་ཤོས་ཅིག་རེད་ཤག་ད་རེས་ཀྱི་ཚོགས་འདུ་དེ་ནང་ལོགས་ལ་ད་ག་རེ་ཟེར། སྔས་མ་ཚོགས་འདུ་མང་པོ་ཅིག་ཚོགས་ཡོད་རེད་ཟེར། རྒྱ་དང་བོད་གཉིས་ཀྱི་ད་ཅིག་ཚོགས་འདུ་ད་ཆེ་ཆེ་ཆུང་ཆུང་མང་པོ་ཅིག་ཚོགས་རེད་དེ། ད་ལྟ་བར་དུ་ལ་ག་རེ་ཅིག་མགོ་ཚོས་ཡོད་མ་རེད་ཟེར་ན། དབུ་མའི་ལམ་ཐོག་ནས་ང་ཚོ་ཕན་ཚུན་འབྲེལ་བ་བྱེད་ཡ་དེ་ཅིག་ལག་ལེན་བསྟར་ཡག་ཐོག་ལ་ཡིན་ན་ཅིག་མགོ་ཞེ་གསལ་པོ་མ་ཚོས་ཅིག་བསྡད་ཡོད་རེད་དེ། ད་ད་ལྟ་ཚོགས་འདུ་དེར་བལྟས་པ་ཡིན་ན་ཅིག་དབུ་མའི་ལམ་ཐོག་ལ་ཡིན་ན་ཅིག་ད་ལོ་ཁ་ཤས་ཅིག་གི་ད་ཅིག་འབྲེལ་བ་བྱེད་ཡོང་དུས། ད་ལྟ་ནི་རྒྱ་རིགས་མི་མང་ཚོ་གི་ནང་ལོགས་ལ་ད་ག་རེ་ཟེར་ན། དབུ་མའི་ལམ་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་ཡིན་པ། དབུ་མའི་ལམ་གྱི་ད་བགྲོ་གླེང་ཡིན་ན་རེད། དབུ་མའི་ལམ་གྱི་ཐོག་ནས་ཅིག་བོད་རྒྱ་འབྲེལ་ལམ་དེ་ད་ལྟ་བསམ་བློ་བཏང་ཐུབ་ཡ་གི་དེ་ཅིག་འགོ་ཚུགས་ས་འདི་ད་ཡིན་ཙང་ན་དེ་ད་ལྟའི་འགོ་ཚུགས་ཡ་ཅིག་འགོ་ཚུགས་ཡ་དེ་ཅིག་ལམ་ཁ་དེ་ཅིག་ཆགས་སོང་ཟེར་ནས། ད་ཚོགས་འདུ་འདི་འདྲ་གི་གོ་སྐབས་འདི་མུ་མཐུད་ནས་ད་ག་རེ་ཟེར་བཟོ་དགོས་ཀྱི་ཡོད་པ། ད་ལྟ་གི་དུས་ཚོད་དེ་ནས་འགོ་ཚུགས་ནས་ད་ཅིག་དབུ་མའི་ལམ་གྱི་ད་ཅིག་བོད་རྒྱ་འབྲེལ་ལམ་གྱི་ལས་དོན་འདྲ་དེ་ད་འགོ་ཚུགས་པའི་གི་ཅིག་རྣམ་པ་རེ་ཅིག་སྟོན་སོང་ཟེར་ནས། ད་ཁོང་ཚོ་རྒྱ་རིགས་མི་མང་རྒྱ་རིགས་དུ་བ་ཚོགས་ཞུགས་བྱེད་མཁན་དེ་ཚོ་བསམ་ཚུལ་དེ་འདྲ་ཅིག་འདུག་ཨོ་ད་མཐའ་མ་གི་དེ་རེད། ད་ཅིག་སྤྱི་ཡོངས་ཐོག་ནས་བཤད་པ་ཡིན་ན་དེ་དོན་ཚན་ལྔ་དྲུག་ཅིག་ཐོག་ལ་ད་ཅིག་ང་ཚོ་མ་གཞི་ཚོགས་འདུ་གི་མིང་ལ་ཐུན་མོང་གི་ཡིད་བརྟན་ཟེར་དགོས་རེད། དེ་ཡིན་ཙང་དུས་ད་ཐུན་མོང་གི་ད་བསམ་ཚུལ་གལ་ཆེ་ཤོས་འདྲ་ཅིག་ད་ལྔ་དྲུག་ཅིག་བྱུང་སོང་། དེ་ག་རེ་རེད་ཟེར་ན། ངས་གལ་ཆེ་ཤོས་ལྔ་དྲུག་ཟེར་ཡ་དེ་ག་རེ་རེད་ཟེར་ན། དེ་དབུ་མའི་ལམ་གྱི་ཐོག་ལ་ཡིན་ན་ཅིག་ལྟ་ཚུལ་ཐུན་མོང་ཐོག་ནས་བསམ་ཚུལ་ཡག་པོ་ཅིག་བྱུང་སོང་། གཞན་དག་གི་ད་ཐུན་མོང་བསམ་ཚུལ་མང་པོ་འདུག་ཡོད་རེད་དེ། ད་དེ་ནང་དམིགས་བསལ་དབུ་མའི་ལམ་གྱི་ཐོག་ནས་ཐུན་ལྔ་དྲུག་ཅིག་བྱུང་སོང་། དང་པོ་སྐྱབས་མགོན་རིན་པོ་ཆེ་གིས་ཅིག་ལམ་སྟོན་བྱས་བཞག་འཇོག་གི་དབུ་མའི་ལམ་དེ་རྒྱ་དང་བོད་གཉིས་ཀྱི་ཕར་ཚུར་ཅིག་ཞི་འཆམ་ཡོང་ཡག་ལ་དཔེ་གལ་ཆེན་པོ་ཡིན་པ། དེ་ཙང་དབུ་མའི་ལམ་དེ་རྒྱ་དང་བོད་གཉིས་བར་ལ་ཡིན་ན་ཅིག་ཞི་བ་གི་ཐོག་ནས་ཐག་བཅད་པ་མ་ཚད་ལས་ཀྱི་རྒྱ་དང་བོད་མི་མང་གཉིས་ཅིག་ཐུན་མོང་ཐོག་ནས་རང་དབང་ལ་རྩོད་ལེན་བྱེད་ཡག་ལ་ཕན་ནུས་ཆེན་པོ་ཡོད་པ། རྒྱ་དང་བོད་མི་རིགས་གཉིས་བར་ལ་ཡིན་ན་སྙིང་རྗེ་ལོ་དེ་དབུ་མའི་ལམ་དེ་གཉིས་ཕན་གྱི་ད་ག་རེ་ཟེར། ལས་འགུལ་ཐབས་ལམ་ཅིག་ཡིན་པ། གཉིས་ཕན་གྱི་ཐབས་ལམ་ཅིག་ཡིན་པ་དེ་ངོས་འཛིན་གསལ་པོ་བྱུང་སོང་། བཞི་པ་ནི་དབུ་མའི་ལམ་གྱི་ཐོག་ནས་ད་ཅིག་རྒྱ་ནག་གི་དམངས་གཙོ་གི་ལམ་རུ་བསྐྱོད་ཡག་ལ་ད་དབུ་མའི་ལམ་གྱི་ཐོག་ནས་དེ་ཕན་ནུས་ཆེན་པོ་ཡོད་པ། དེ་ཙང་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་མཐའ་དོན་གྱི་དོན་དག་དེ་ཐག་གཅོད་ཡོང་ཡག་ལ་ད་ག་རེ་ཟེར་འགག་རྩ་ཆེན་པོ་ཅིག་གི་ད་ག་རེ་ཟེར་དབུ་མའི་ལམ་གྱི་ཐོག་ནས་ད་ག་རེ་ཟེར་སྒྲུབ་ཐུབ་ཀྱི་ཡོད་པ། སྒྲུབ་ཐུབ་ཀྱི་ཡོད་པ་གི་ད་ཅིག་དེ་གི་ད་ཅིག་ག་རེ་ཟེར་རྒྱབ་སྐྱོར་གྱི་རྣམ་པ། དེ་ཙང་ནི་དབུ་མའི་ལམ་དེ་ག་རེ་ཟེར་ན་བོད་པ་གཅིག་པོ་གི་དབུ་མའི་ལམ་དེ་བོད་པ་གཅིག་པོ་གི་གོ་རྟོགས་གོ་བ་དང་རྟོགས་པ་བྱས་ན་འགྲིག་མི་འདུག་རྒྱ་རིགས་མི་མང་གིས་རྟོགས་དགོས་ཀྱི་འདུག་དེ་གི་ཐོག་ནས་རྒྱ་རིགས་མི་མང་གིས་དེ་གི་ཐོག་ལ་ཡིན་ན་འབད་བརྩོན་ཤུགས་ཆེན་པོ་དང་འགན་འཁུར་དགོས་ཡོད་པ། འོ་དེ་འདྲ་ཅིག་གསུངས་སོང་། ཉི་མ་གཉིས་རིང་གི་ཚོགས་འདུ་དེར་ཡོ་རོབ་དང་ཨ་རི། ཨོ་སི་ཀྲེ་ལི་ཡ། རྒྱ་ནག་སོགས་རྒྱལ་ཁབ་དང་ས་གནས་ཁག་15ནས་རྒྱ་རིགས་ཤེས་ཡོན་ཅན་དང་དཔོན་རིགས། ལས་འགུལ་བ། རྩོམ་པ་པོ་སོགས་ཚོགས་བཅར་བ་70ལྷག་ཙམ་ཞིག་ཕེབས་ཡོད་འདུག་ཁ་ཉིན་གཟའ་ཕུར་བུ་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་དང་ཚོགས་མི་རྣམ་པ་མཇལ་འཕྲད་གནང་འདུག་སྤྱི་འཐུས་ཚོགས་གཙོ་མཆོག་གིས་གྲོས་ཚོགས་འཐུས་མི་རྣམ་པར་བོད་ནང་གི་ཆབ་སྲིད་དང་ཁོར་ཡུག་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་གནས་སྟངས་ངོ་སྤྲོད་གནང་ཡོད་པ་རེད། དེ་བཞིན་རྒྱལ་ཁབ་ཀྱི་ཕྱི་སྲིད་ལས་དོན་དང་བདེ་འཇགས། ཚོང་དོན་བཅས་ཀྱི་རྒྱུན་ལས་རྣམ་པ་དང་མཉམ་དུ་ཚོགས་ཞུགས་ཀྱིས་བོད་ཀྱི་གནས་སྟངས་ངོ་སྤྲོད་གནང་ཡོད་པ་རེད་འདུག་ཚོགས་འདུ་དེ་བཞིན་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་ཁང་དང་ཨོ་སི་ཀྲེ་ལི་ཡ་བོད་ཀྱི་ལྷན་ཚོགས་གཉིས་ནས་གོ་སྒྲིག་གནང་བ་ཞིག་རེད་འདུག་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཕྱི་ཚེས་24ཉིན་གྲོང་ཁྱེར་སིད་ནིར་བོད་རྒྱའི་བགྲོ་གླེང་ཚོགས་འདུར་ལྷན་ཞུགས་ཀྱིས་རྒྱ་རིགས་མཁས་པ་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་བོད་མི་བཅས་འདུ་འཛོམས་སར་ལོ་རྒྱུས་ཐོག་གི་བོད་རྒྱའི་འབྲེལ་བ་དང་། བོད་ནང་གི་ཛ་དྲག་གནས་བབ། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་དབུ་མའི་ལམ་གྱི་སྲིད་བྱུས། བོད་ཀྱི་ཁོར་ཡུག་གི་གནས་བབ་དང་ཨེ་ཤི་ཡའི་རྒྱལ་ཁབ་ཁག་ལ་གནད་འགག་ཇི་ཡོད། དེ་བཞིན་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་བཅས་ཀྱི་སྐོར་གསུང་བཤད་གཟབ་རྒྱས་གནང་ཡོད་པ་རེད། ད་ག་ནང་བཞིན་གྲོང་ཁྱེར་སིད་ནིར་བོད་རིགས་ཚོ་ལ་གསུང་བཤད་ཡང་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་སྦིར་གཞིས་ཆགས་ཉེ་འཁྲིས་སུ་ཇཱ་བོད་ཁྱིམ་སློབ་གྲྭར་གཟིགས་སྐོར་རྩེད་འགྲན་གྱི་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། ད་རིང་རྩེད་འགྲན་ནང་ཧི་མ་ཅལ་མངའ་ཁུལ་བོད་ཁྱིམ་དང་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་བདུན་ནས་མཉམ་ཞུགས་གནང་ཡོད་པ་རེད། རྩེད་འགྲན་མཇུག་སྒྲིལ་ཕྱི་ཚེས་31ཉིན་གནང་རྒྱུ་རེད་འདུག་ དེ་ནས་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་བསྐྱར་ཞིབ་ཞུ་རྒྱུར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་སང་འཇར་མ་ནི་ནང་གི་ཉིན་གྲངས་དྲུག་རིང་གི་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་སོགས་མཛད་འཕྲིན་ཁག་རྒྱ་ཆེ་བསྐྱངས་གྲུབ་ནས་བཞུགས་སྒར་ཕོ་བྲང་དུ་གཞུང་མང་གཉིས་ནས་ཕེབས་བསུ་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཐེངས་འདིར་མཛད་འཕྲིན་བསྐྱངས་ཡུལ་འཇར་མ་ནི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧེམ་བྷག་ནང་ཐེངས་ལྔ་པ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཉིན་གྲངས་དྲུག་རིང་གི་མཛད་འཕྲིན་གྱི་ཐོག་མ་ཕྱི་ཚེས་23ཉིན་སྔ་དྲོ་མང་ཚོགས་7000བརྒལ་བ་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཉམས་ལེན་བྱེད་ཕྱོགས་སྐོར་བཀའ་སློབ་སྩལ་ཡོད་པ་རེད། ཕྱི་ཉིན་ཕྱི་ཚེས་24དང་25ཉིན་གཉིས་རིང་ཆོས་ཞུ་བ་རྣམས་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་སྩལ་བ་དང་འབྲེལ། རང་རེ་དུས་རབས་21པའི་ནང་པ་ཡང་དག་པ་ཞིག་བྱེད་པར་བཀའ་འགྱུར་དང་བསྟན་འགྱུར་ལ་སློབ་སྦྱོང་བྱེད་དགོས་པ་ཡིན་ཞེས་བཀའ་སློབ་ཟབ་རྒྱས་སྩལ་ཡོད་པ་རེད། དེ་ཉིན་ཉིན་རྒྱབ་ཡོ་རོབ་རྒྱལ་ཁབ་ཁག་ནས་གསུང་ཆོས་ཞུ་བར་བཅར་བའི་བོད་རིགས་600བརྒལ་བ་ལ་ལམ་སྟོན་བཀའ་སློབ་སྩལ་བའི་སྙིང་དོན་དུ། བོད་ཀྱི་གནས་སྟངས་ལ་མཚོན་ན་གཙོ་བོ་རྒྱ་ནག་ནང་འགྱུར་བ་འགྲོ་དང་འགྲོ་བཞིན་ཡོད། ཡིན་ན་ཡང་། རྒྱ་ནག་རང་ཉིད་ཕུགས་རྒྱང་རིང་པོའི་ཁེ་ཕན་ལ་བལྟས་ན་ད་ལྟའི་འགྲོ་སྟངས་འདིས་རྒྱ་ནག་ལ་གནོད་རྒྱུ་མ་གཏོགས་ཕན་ཐོགས་མེད་པ་ཧ་ཅང་གསལ་པོ་རེད་ཅེས་བཀའ་སྩལ་བ་དང་། དེ་བཞིན་སངས་རྒྱས་པའི་ཆོས་ལ་དོ་སྣང་བྱས་ན་བོད་སྐད་མ་སྦྱང་བར་ཐབས་ལམ་གཞན་མེད་པར་བརྟེན་གཞོན་སྐྱེས་ཚོས་དེའི་ཐོག་འབད་བརྩོན་བྱེད་དགོས་པའི་ལམ་སྟོན་བཀའ་སློབ་འདི་ལྟར་སྩལ་འདུག། ད་ང་རང་ཚོའི་གཅིག་དངོས་གནས་གཅིག་མི་རིགས་ད་གཙོ་བོ་ནང་པའི་ལྟ་གྲུབ་དེ་འདྲས་ཀྱི་ཐོག་ནས་ཆུང་ཆུང་བྱིས་པའི་སྐབས་ནས་བྱས་ནས་གོམས་གཤིས་ལ་འཇགས་བསྡད་པ་གཅིག་གིས་གཅིག་འབུ་མ་གསོད་ཟེར་ཡ་སོགས་སྲོག་གཅོད་མ་བྱེད་སྐྱག་རྫུན་མ་ཤོད་ཟེར་ཡ་གཅིག་ཆུང་ཆུང་སྒང་ནས་ང་ཚོ་གོམས་བསྡད་ཡོད་རེད་པ། སོ་ད་འདི་ང་ཚོ་ལྷོད་ཡངས་མ་སོང་བ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག། དེ་དང་ཆབས་ཅིག་བོད་སྐད་ཤེས་ཡ་དེ། ཁྱེད་རང་ཚོ་ད་སྤུ་གུ་གཞོན་པ་དེ་ཚོ་གྲས་ཀྱིས་ཅིག་བོད་སྐད་ལ་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ཅིག་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་ད་བོད་སྐད་ཞེ་དྲག་གི་བེད་སྤྱོད་ཡོད་པ་རེད། ད་ཁོ་ཕན་ཐོགས་ཡ་གང་ཡོད་མ་རེད་དེ། ཅིག་ཕྱོགས་གཅིག་ནས་བོད་མི་རིགས་ཀྱི་ཁོ་མཚོན་བྱེད་གཙོ་བོ་གཅིག་དེ་སོ་སོའི་སྐད་ཡིག་ཆགས་ཀྱི་ཡོད་རེད། ཨེ་ནི། གཉིས་ནས་ཅིག་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་ཅིག་བྱས་པ་ཡིན་ན་གང་ལྟར་བོད་སྐད་མ་ཤེས་པ་ཐབས་མེད་པ་ཅིག་ས་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོ་སྤུ་གུ་གཞོན་པ་ཚོ་ཅིག་ག་ཚོད་ཐུབ་ཐུབ་ཀྱི་འདི་ཡིན་ནའི་ཚང་མས་འབད་རྩོལ་བྱེད་དགོས་རེད་ལ། ད་དུང་ཡིན་ནའི་དེ་འབད་རྩོལ་ཡག་པོ་བྱེད། ལྷོད་ཡངས་མ་སོང་བྱེད་རོགས་བྱེད། འདི་ཅིག་བཤད་ཡ་ཡིན། འདི་ནས་ད་ང་ད་ཆབ་སྲིད་ཀྱི་ལས་ཀ་བཞག་བྱས་ང་འགན་ཡོད་མ་རེད། ད་ངས་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ག་ཚོད་ཐུབ་ཐུབ་བྱེད་བསྡད་ཀྱི་ཡོད། བྱས་ནས་ད་ང་ཚོ་རྒྱ་བོད་ཀྱི་གནས་སྟངས་ལ་ཆ་བཞག་པ་ཡིན་ནའི་ད་གཙོ་བོ་རྒྱ་ནག་རང་གི་ནང་ལོགས་ལ་ཡ་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད་འདུག་བ། འགྱུར་བ་འགྲོ་ཡ་དེ། རྒྱ་ནག་རང་གི་ཕུགས་རྒྱང་རིང་པོའི་ཁེ་ཕན་ལ་ལྟོས་ནས་འདི་ནང་བཞིན་གྱི་འགྲོ་སྟངས་དེ་བྱས་པ་ཡིན་ན་ཕུགས་རྒྱང་རིང་པོའི་ཐོག་ལ་རྒྱ་ནག་རང་ལ་ཡ་གནོད་ཡག་ཅིག་ད་དེ་རིང་ཁ་སང་རྒྱ་ནག་ནང་ལ་རྙོག་དྲ་ཞེ་པོ་ཞིག་འདུག་བ། དབུལ་ཕྱུག་གི་ཁྱད་པར་ཞེ་པོ་ཞིག་ཆགས། ཅིག་རྒྱ་ཞིང་པ་ཚོའི་དཀའ་ངལ་ཞེ་པོ་ཞིག་འཕྲད། ཅིག་ཁྲིམས་ཀྱི་དབང་སྒྱུར་དང་ཕྱི་གསལ་ནང་གསལ་དེ་འདྲ་མེད་པ་ཡིན་དུས་ཙང་ནས་དཀའ་ངལ་མང་པོ་ཞེ་པོ་ཞིག་འཕྲད་ཀྱི་འདུག་བ། བྱས་ཙང་འགོ་ཁྲིད་ཚོའི་ནང་ལ་ཡིན་ནའི་ད་བསམ་བློ་གསར་པ་ཞིག་བཏང་དགོས་ཀྱི་ཟེར་ཅིག་དེ་འདྲ་ཅིག་བསམ་བློ་སླེབས་བསྡད་ཡོད་རེད། བྱས་ཙང་འགྱུར་བ་ཏན་ཏན་འགྲོ་གི། སྤྱི་ཡོངས་ཀྱི་ད་རྒྱ་ནག་ནང་ལ་ནང་པ་མང་པོ་ཞེ་པོ་ཞིག་འདུག། ནང་པ་ས་ཡ་400ལྷག་འདུག་ག། 400ནས་500བར། གང་ལྟར་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་རྒྱ་ནག་ཆགས་བསྡད་ཡོད་རེད། དེ་སྔ་གུང་ཁྲན་ཏང་གིས་དཔེ་ཆོས་རྩ་མེད་བཟོ་ཡག་དང་དཔེ་ནང་པའི་ཆོས་ལ་དཔེ་སྡང་པོ་བྱེད་ཡག་གི་ད་ལུང་པ་འདི་ད་དེ་རིང་ཁ་སང་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་ཆགས་འདུག་ག། རྒྱ་ནག་གི་དཔེ་ལས་བྱེད་པའི་ནང་ལ་ཡིན་ནའི་རེད། ཅིག་གི་དམག་དཔོན་དེ་འདྲ་ནང་ལ་ཡིན་ནའི་རེད། གང་ལྟར་མང་པོ་ཅིག་གི་སེམས་ཀྱི་ནང་ནས་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་དང་དགའ་པོ་བྱེད་ཀྱི་འདུག་ག། དེ་འདྲའི་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་བྱེད་མཁན་དང་ཅིག་གི་མོས་པ་བྱེད་མཁན་དེ་གིས་བོད་ཀྱི་ནང་ཆོས་ལ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ཁོ་འགྱུར་བ་ཏན་ཏན་འགྲོ་གི། འགྱུར་བ་ཏན་ཏན་འགྲོ་གི། ཨེ་ནི་ང་རང་ཚོ་ད་ད་ལྟ་བར་དུ་ཅིག་ལོ་ད་60ལྷག་ང་ཚོ་ད་དཀའ་ངལ་མྱངས་པ་རེད། ཡིན་ནའི་ང་ཚོ་བོད་པ་སེམས་ཤུགས་མ་ཆག་པ་བྱས་བསྡད་པ་རེད། ཨོ་དེ་དང་ཆབས་ཅིག་ང་ཚོས་འཐབ་རྩོད་བྱེད་ཡ་དེ་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ཨོ་བོད་སྐད་ཉམས་པ་མེད་པའི་ཐོག་ནས་ང་ཚོས་ད་འཐབ་རྩོད་དེ་བྱེད་བསྡད་ཀྱི་ཡོད། བདེན་པའི་འཐབ་རྩོད་བྱེད་བསྡད་ཀྱི་ཡོད་རེད། དེ་འཛམ་བུ་གླིང་འདི་སྒང་ལ་ཡ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཡ་ཅིག་དང་བོད་པའི་ཆོས་དང་རིག་གཞུང་དོ་སྣང་བྱེད་མཁན་ཚང་མ་ལོག་གིས་བོད་ཀྱི་དོན་དག་ལ་ཁོ་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཚང་མ་ལོག་སྔར་བཞིན་དུ་སེམས་ཤུགས་མ་ཆག་པ་བྱས་ཨེ་ནི་ཧུར་ཐག་བྱེད་ཨ། ཨེ་ནི་བདག་ཡིན། ཁྱེད་རང་ཚོ་ཁ་ཤས་བོད་ཀྱི་བཀའ་ཆོས་ལ་ཡོད་པས། ཁ་ཤས་ཡོད་མེད། ཡོད་པས། རིན་པོ་ཆེ་ག་པར་བསྡད་ཡོད། ག་པར་བསྡད་ཡོད། ང་མཐོང་མ་བྱུང་། ག་སྐྱིད་དུ་འོང་། འོང་ཡ། བྱས་ད་ཡིན། ཨེ་ནི་ཁྱེད་རང་ཚོ་དེ་དགེ་འདུན་པ་མང་པོ་བཞག་འདུག་ཨེ་ནི་ཧུར་ཐག་གནང་དགོས་རེད་ད། ཅིག་ཁྱེད་རང་ཚོ་ལུས་ལ་གྲྭ་ཆས་གོན་ཡོད་བསྡད་པ་དེ་ཡིན་དེ་གི་ད་ག་ད་བོད་ཀྱི་སངས་རྒྱས་ཀྱི་བསྟན་པའི་ཨེ་ནི་ཁོ་སྤུས་ཀ་དེ་ང་ཚོ་བསྟན་གྱི་ཡོད་རེད། ང་རང་ཚོ་ཡག་པོ་བྱུང་པ་ཡིན་ན་མི་ཚོ་དགའ་པོ་བྱེད་ཀྱི་རེད་པ། ད་གྲྭ་ཆས་གོན་བསྡད་མཁན་གཤིས་ཀ་ལོག་མཁན་བྱུང་པ་ཡིན་ན་ཨོ་ད་གྲྭ་པ་ཚོ་ཆོ་ཡོད་མ་རེད་ད་ཟེར་ནས་བཤད་ཡ་བཟོ་འདྲ་བྱུང་ན་ཡང་ང་ཚོ་ཞབས་འདྲེན་ཞུ་དགོས་རེད་པ། དེ་གཟབ་གཟབ་གནང་ཤོག་ཨ། ཨེ་ནི་ཨ་འདྲ་བོ་དུ་ཚང་མས་མི་ཧུར་ཐག་པ་དང་གནང་ཤག་ཨེ་ནི་ད་དུང་ཧུར་ཐག་གནང་ཤོག་གཟབ་གཟབ་གནང་ཤོག་ཨ། ཨེ་ད་ཡིན་ཡ། བྱས་བཀྲ་ཤིས་བདེ་ལེགས། ཕྱི་ཚེས་26་ཆོས་འབྲེལ་ཉིན་གསུམ་པའི་སྐབས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཀའ་དྲིན་སྩལ་བ་དང་སྦྲགས། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རང་རྒྱུད་ལ་ངེས་པར་དུ་སྐྱེ་ཐབས་ཐོག་ཚང་མས་འབད་བརྩོན་བྱེད་དགོས་པ་དང་། གཞན་ལ་ཕན་ཐོགས་བྱེད་མ་ཐུབ་ཚེ་གནོད་སེམས་ཀྱི་བསམ་པ་ནམ་ཡང་བཅང་རྒྱུ་མེད་པའི་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་ཉིན་དེ་གར་ས་གནས་བོད་རིགས་ཚོགས་པ་བཙུགས་ནས་ལོ་ངོ་35་དང་། འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་ལོ་ངོ་25་སོ་སོ་འཁོར་བའི་མཛད་སྒོར་ཆིབས་བསྒྱུར་བསྐྱངས་པ་དང་། ཕྱི་ཚེས་27་ཉིན་བོད་མིའི་སྒྲིག་འཛུགས་ནས་གོ་སྒྲིག་ཞུས་པའི་རྒྱ་བོད་མི་རིགས་གཉིས་དབར་གྱི་ཚོགས་འདུར་ཆིབས་བསྒྱུར་གྱིས་བཀའ་སློབ་སྩལ་ཡོད་པ་རེད། གཟའ་ཟླ་བའི་ཉིན་བོད་ཀྱི་རྒྱལ་ས་ལྷ་སའི་འབྲས་སྤུངས་གོས་སྐུ་ཆེན་མོ་བཤམས་སྟོན་གྱི་ཞོ་སྟོན་དབུ་འཛུགས་དང་བསྟུན། རྒྱ་ནག་གཞུང་གིས་དམག་མི་ཕོན་ཆེ་འགྲེམས་འཇོག་བྱས་ནས་ཕྱོགས་ཡོངས་སུ་ལྟ་སྲུང་ནན་མོས་དམ་དྲག་བྱས་ཡོད་པ་རེད། སྐབས་དེར་བོད་ཀྱི་གདན་ས་གསུམ་གྱིས་གཙོས་གྲོང་ཁྱེར་ཡོངས་སུ་ཉེན་རྟོག་པ་དང་དམག་མི་འབོར་ཆེན་འགྲེམས་འཇོག་བྱས་ཡོད་པ་རེད་འདུག་རྒྱ་ནག་གཞུང་ནས་འདི་ལོའི་ཞོ་སྟོན་སྐབས་མཛེས་སྡུག་ལྡན་པའི་ཁྱིམ་གཞིས། བདེ་སྐྱིད་ལྡན་པའི་ལྷ་ས་ཞེས་པའི་བརྗོད་བྱ་གཙོ་བོར་བཟུང་སྟེ། ནོར་བུ་གླིང་ཁར་ཨ་ཅེ་ལྷ་མོར་འཁྲབ་སྟོན་འགྲན་བསྡུར་བྱས་པ་དང་། དེ་བཞིན་ཐང་གའི་སྒྱུ་རྩལ་དང་ཇོ་མོ་གླང་མའི་པར་རིས་འགྲེམས་སྟོན་སོགས་བྱེད་སྒོ་འདྲ་མིན་13་ཙམ་བཀོད་སྒྲིག་བྱས་ཡོད་འདུག་སྲོལ་རྒྱུན་གྱི་དབྱར་སྐྱིད་ཆེན་མོ་ཞོ་སྟོན་དེ་བཞིན་སྤྱི་ཟླ་9་པའི་ཚེས་2་བར་ཉི་མ་དགུའི་རིང་སྲུང་བརྩི་བྱེད་བཞིན་འདུག་བོད་མདོ་ཁམས་སྡེ་དགེ་མདོ་སྨད་ཕྱོགས་སུ་རྒྱ་ནག་གཞུང་གི་དྲག་པོའི་མནར་གཅོད་འོག་འདས་གྲོངས་སུ་ཕྱིན་པའི་སྦྱིན་པ་མཐར་ཕྱིན་གྱི་སྐྱེས་མའི་གྲོད་ཁོག་ནང་ཟླ་བ་7་ཙམ་ཕྱིན་པའི་ཕྲུ་གུ་ཡོད་པ་ཞིག་གི་སྐེ་ལ་ཐག་པ་བསྡམས་ནས་རང་ཤི་བརྒྱབ་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་གནས་ཚུལ་དེ་ཕྱི་ཚེས་18་ཉིན་བྱུང་འདུག་པ་དང་། ཉིན་དེ་གར་བཟའ་མི་གཉིས་ཀའི་ཚེ་སྲོག་ཤོར་བའི་ཡ་ང་བའི་གནས་སྟངས་ཆགས་ཡོད་པ་རེད། སྦྱིན་པ་མཐར་ཕྱིན་ནི་བདུན་ཕྲག་གཉིས་ལྷག་གི་གོང་ལ་རྒྱ་ནག་གཞུང་གིས་འདན་ཁོག་ཏུ་སྡེ་དཔོན་དབང་གྲགས་གློད་གྲོལ་གཏོང་རོགས་ཞེས་ཐེའུ་གནམ་བསྟན་གྱིས་འབོད་སྐུལ་ལས་འགུལ་སྤེལ་སྐབས། བོད་མིའི་ཁྲོད་གང་བྱུང་མེ་མདའ་བརྒྱབ་པའི་སྐབས་སུ་རྨས་སྐྱོན་ཕོག་རྗེས་བཙོན་ཁང་ནང་སྨན་བཅོས་མེད་པའི་ཁར་རྡུང་རྡེག་མནར་གཅོད་འོག་ཁྱོན་མི་གྲངས་ལྔ་འདས་གྲོངས་སུ་གྱུར་པའི་ཁོངས་ནས་གཅིག་ཡིན་པ་རེད། ད་དུང་སྡེ་དཔོན་དབང་གྲགས་ཀྱི་ཨ་སྲུ་ལོ་64་བྱས་པ་ཞིག་ལ་ཡང་སེར་ཤུལ་བཙོན་ཁང་ནང་རྡུང་རྡེག་མནར་གཅོད་རྐྱེན་པས་གཟུགས་པོ་འགུལ་སྐྱོད་གཏོང་མི་ཐུབ་པ་དང་ཁ་གྲག་རྒྱུ་མེད་པར་གྱུར་ནས་ད་ལྟ་ཛ་དྲག་གི་སྨན་བཅོས་འོག་ལྷག་ཡོད་འདུག་ད་ལྟའི་ཆར་སྡེ་དཔོན་དབང་གྲགས་ལ་གར་ཡོད་ཅི་བྱུང་གི་གནས་ཚུལ་མེད་པ་དང་། རྨས་མ་རྣམས་ཛ་དྲག་གི་དཀའ་ངལ་འཕྲད་བཞིན་པ། བརྡ་འཕྲིན་བརྒྱུད་ལམ་ཁག་ལ་བཀག་སྡོམ་བྱེད་བཞིན་པ་སོགས་ཛ་དྲག་གི་གནས་སྟངས་རང་འཇགས་ལྷག་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཟླ་བ་འདིའི་ཕྱི་ཚེས་23་ནས་འགོ་བཙུགས་ཏེ་ཁ་སང་ཕྱི་ཚེས་28་བར་རྡོ་རྗེ་གླིང་ས་གནས་འགོ་འཛིན་ཁྱབ་ཁོངས་ཁ་ཐོར་ས་གནས་ཁག་དང་སོ་ན་དང་བཀྲ་ཤིས་གླིང་བོད་མི་གཞིས་ཆགས་བཅས་སུ་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ངོ་སྤྲོད་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་འཕྲིན་ཁག་ངོ་སྤྲོད་གནང་ཡོད་པ་རེད། སྐབས་དེར་དྲུང་ཆེ་མཆོག་གིས་དྭང་ཟུར་དམག་མིའི་སྐྱིད་སྡུག་ཚོགས་པའི་ཚོགས་མི་དང་། སམ་བྷོ་ཊ་སྤོག་རི་བོང་སློབ་གྲྭའི་དགེ་ལས་དང་སློབ་ཕྲུག་རང་འཚོ་བཟོ་གྲྭའི་བོད་མི། རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་། མི་རིགས་བོད་མི། རྡོར་གླིང་ཁྲོམ་གཞུང་བོད་རིགས་མང་ཚོགས་བཅས་དང་ཐུག་འཕྲད་ཀྱིས་གོང་ཞུ་བརྗོད་གཞིའི་ཐོག་ལ་གསུང་བཤད་གནང་འདུག་ཕྱི་དྲིལ་དྲུང་ཆེ་མཆོག་གིས་རྡོ་རྗེ་གླིང་སྔོན་ལ་ཀ་བློན་སྦུག་ཁུལ་གྱི་བོད་མི་ཚོ་ལ་ཐུག་འཕྲད་གནང་ཡོད་པ་རེད། ཡང་ཕྱི་ཚེས་26་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ལྷོ་ཨ་ཧྥེ་རི་ཀའི་སློབ་ཕྲུག་ཁག་ཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཁུར་གཙོ་བོ་གསུམ། ད་ག་ནང་བཞིན་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ལངས་ཕྱོགས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་སོགས་ངོ་སྤྲོད་གནང་བ་དང་། སློབ་ཕྲུག་ཚོས་དོགས་འདྲི་ཁག་ལ་ལན་འདེབས་བཅས་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་23་ཉིན་དྲ་རྒྱའི་བརྒྱུད་ལམ་ཐོག་བོད་ནང་གི་བོད་མིའི་དཀའ་སྡུག་སྐོར་རྩོམ་ཡིག་སྤེལ་མཁན་བོད་རིགས་བུད་མེད་ཟླ་བ་མཚོ་མོ་ཞུ་བ་ཞིག་གློ་བུར་དུ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བོད་ཁམས་རྫ་སྟོད་ནས་འཛིན་བཟུང་བྱས་རྗེས་ད་ཆ་གར་ཡོད་ཤེས་རྟོགས་མེད་པ་ཆགས་ཡོད་འདུག་དེ་བཞིན་ཟླ་བ་སྔོན་མའི་ཕྱི་ཚེས་31་ཉིན་རྒྱ་ནག་གཞུང་གིས་བོད་ཁམས་ནགས་ཤོད་འབྲི་རུ་རྫོང་རབ་བརྟན་དགོན་པའི་དགེ་བཤེས་ཚུལ་ཁྲིམས་སྙན་གྲགས་ཞུ་བར་ལོ་9་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཀྱང་ཐོན་ཡོད་པ་རེད། དགུང་ལོ་40་ཡས་མས་ཤིག་ཡིན་པའི་དགེ་བཤེས་ཚུལ་ཁྲིམས་སྙན་གྲགས་ལགས་དེ་སྔ་ཕྱི་ལོ་2013་ལོའི་ཟླ་བ་12་པའི་ནང་རྒྱ་ནག་གཞུང་གི་ཉེན་རྟོག་པས་ལྷ་ས་ནས་འཛིན་བཟུང་བྱས་རྗེས་ལོ་གཅིག་དང་ཟླ་བ་7་ལྷག་གར་སོང་ཆ་མེད་དུ་གྱུར་ཡོད་འདུག་འོན་ཀྱང་ཟླ་བ་སྔོན་མའི་ནང་རྒྱ་ནག་གཞུང་ནས་ཁོང་གི་ནང་མིར་བརྡ་ལན་སྤྲད་དེ་ཁོང་ལ་ལོ་9་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ཚུལ་དང་། ད་ལྟ་ལྷ་སའི་ཆུ་ཤུར་བཙོན་ཁང་དུ་བཙོན་འཇུག་བྱས་ཡོད་སྐོར་འགྲེལ་བརྗོད་བྱས་ཡོད་འདུག་ བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་མཆོག་གིས་ཨི་ཊ་ལི་རང་སྐྱོང་ཁུལ་ལྷོ་ཊི་རོལ་དང་ཊི་རེན་ཊི་ནོར་གཞུང་དོན་ཕྱོགས་ཕེབས་གནང་ཡོད་པ་རེད། བཀའ་བློན་མཆོག་གིས་ལྷོ་ཊི་རོལ་རང་སྐྱོང་མངའ་ཁུལ་གྱི་སྲིད་འཛིན་དང་མཇལ་འཕྲད་གནང་སྟེ། བོལ་ཙ་ནོ་གཞུང་དང་མཉམ་དུ་སྐྱེ་ལྡན་སོ་ནམ་ཡར་རྒྱས་གཏོང་རྒྱུ་དང་ཁྲོམ་ར་འཚོལ་ཐབས་ཀྱི་ལས་གཞིའི་ཐོག་ཕྱོགས་གཉིས་པོས་གྲོས་མཐུན་གན་རྒྱའི་ཡིག་ཆར་མཚན་རྟགས་བཀོད་འདུག། དེ་བཞིན་བཀའ་བློན་མཆོག་གིས་ཊི་རེན་ཊོ་རང་སྐྱོང་མངའ་ཁུལ་གྱི་ཚོགས་གཙོ་དང་ཚོགས་གཞོན། ས་གནས་བློན་ཆེན་བཅས་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཞུགས་སྒར་རྡ་རམ་ས་ལར་ཉི་མ་གཉིས་ཀྱི་རིང་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཡུལ་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེའི་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུར་སམ་བྷོ་ཊ་དང་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་བཅས་མཉམ་ཞུགས་གནང་འདུག། ཉི་མ་གཉིས་རིང་གི་ཚོགས་འདུར་ཤེས་ཡོན་སྲིད་བྱུས་ལག་བསྟར་དང་འབྲེལ་བའི་དཀའ་ངལ་སེལ་ཐབས་དང་། ལག་བསྟར་མདུན་སྐྱོད་ཚགས་ཚུད་ཡོང་ཐབས་ཇི་དགེའི་སྐོར་དང་། འཛིན་རིམ་དྲུག་པ་ཡན་གྱི་སློབ་ཁྲིད་བརྒྱུད་ལམ་སྐད་གཉིས་བརྒྱུད་ཁྲིད་ཐབས་ཀྱི་ལྟ་གྲུབ་དང་ལག་བསྟར་གནང་ཕྱོགས་སྐོར་ཚོགས་ཆུང་ནས་གོ་བསྡུར་གནང་ཡོད་པ་རེད་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུ་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voice.asia། དེ་བཞིན་www.xizangtrihi.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་7པའི་ཚེས་5་དང་སྤྱི་ལོ་2014་ཟླ་བ་8པའི་ཚེས་30་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་མེ་བཞི། འབྱུང་འཕྲོད་ས་རླུང་། འཕྲོད་སྦྱོར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། གཞན་ཡང་གཉེན་གྱི་གནམ་སྒོ་ཡིན་པས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་དགའ་སྟོན་གནང་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ། བོད་རྒྱལ་ལོ་2141་བོད་ཟླ་7པའི་ཚེས་6་དང་སྤྱི་ལོ་2014་ཟླ་བ་8པའི་ཚེས་31་རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་ནག་པ། འབྱུང་འཕྲོད་མེ་རླུང་། འཕྲོད་སྦྱོར་བཟང་བས་རི་སྐོར་རླུང་རྟ་དར་ལྕོག་ཚུགས་པ། དཔོན་རིགས་མཇལ་འཕྲད་བྱེད་པ། དགའ་སྟོན་བྱེད་པ། ཚོང་བརྒྱབ་པ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། རབ་ཏུ་བྱུང་བ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་འབྲུག་གི་བླ་གཟའ་ཡིན་པས་ལམ་འགྲོ་ཆེ། གཞན་ཡང་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱག་དང་ཁང་པ་སྤོས་པའི་སོགས་ལ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།